ད་དང་པོ་རུང་དང་མི་རུང་བརྟག་ཟེར། ད་ས་བཅད་རྩ་བའི་ས་བཅད་དང་པོ་དེ་རུང་དང་མི་རུང་བརྟག་པ་དེ། ད་སྐུ་མཉེ་རུང་ས་རེད་ག་མི་རུང་བརྟག་པ་དེ། དེ་ནི་རྒས་ཆེ་གཞོན་ཆེ་དང་། སྦྲུམ་མ་རྣམས་ལ་སྤང་དགོས་ཤིང་ཟེར། ད་རྒས་ཆེ་ཟེར་བ་དེ་ལ་དེ་ཉན་གི་མ་རེད་གསུངས། ང་རང་ཚོ་རྒྱུད་ནང་ལ་དེ་ནས་ན་ཚོད་དབྱེ་བ་16་པར་བྱས་པ། དེ་ལས་ལུས་ཟུངས་དབང་པོ་གཟི་མདངས་སྟོབས། འཕེལ་འགྱུར་70་བར་དུ་དར་མ་སྟེ། དེ་ལས་འདས་པ་ཕན་ཆད་རྒན་པོ་ཡིན་ཟེར་ན་ཚོད་ཀྱི་དབྱེ་བ་གསུམ་དུ་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་རིང་འདི་རྒས་ཆེ་གཞོན་ཆེ་ཟེར་རྒྱུ་དེ་ད་ན་ཚོད་ལོ་80་ཕར་འདས་པའི་རྒན་པོ། 80་ཕར་འདས་སོང་བ་དེ་འདྲ། ད་དེ་ཚོ་ལ་ཕུང་པོ་གཉེན་ཉེ་ཞེ་དྲག་བྱས་དང་རུས་པ་དེ་ཚོ་སོ་སོ་ཆག་ཚར་བ་རེད། དེ་ནས་ལྷག་པར་དུ་དེ་ཚོ་རྒས་པ་སློང་གི་མི་ཡིན། རྒས་པ་སློང་གི་མི། དར་མ་འཁྲིད་པའི་མི། བྱིས་པ་བད་ཀན་གྱི་མི། ན་ཚོད་ཀྱི་ཉེན་ཆེ་བ་ད་དེ་འདྲ་ཁོ་རང་རྒས་པ་སློང་མི། དར་མ་འཁྲིད་པའི་མི། བྱིས་པ་བད་ཀན་མི་ཡིན། ན་ཚོད་གཉན་ཡིན་ཟེར་གསུངས་ཡོད་པ་རྒྱུད་ནང་ལ། འོ་དེ་ཚོ་སེམས་ལ་ཡག་པོ་ཞིག་བྱས། ད་ངས་ན་ཚོད་80་ཕར་འདས་པའི་རྒན་པོ་དང་ལོ་3་མ་ལོན་པའི་བྱིས་པ་གཉིས་ལ་བྱ་སྟེ་ཟེར་ཏེ། ངས་དེ་འདྲ་ཅིག་བཞག་ཡོད་དེ། དེ་འགྲིག་གི་འདུག་གི་མི་འདུག་ཁྱེད་རྣམ་པ་གཟིགས། འོ་ད་དེ་ཚོ་དཔག་ཆོག་གི་རེད། ཞེས་གསུངས་ཤིང་། དེ་གཉིས་ལ་སྐུ་མཉེ་མི་རུང་བའི་རྒྱུ་མཚན་ནི། སྔ་མ་ལུས་ཀྱི་ཟུངས་སྟོབས་ཟད་པ་དང་། ཕྱི་མ་ལུས་ཟུངས་ལྡང་ཚད་དུ་མ་ལོན་པས་སོ། ཅེས། བྱིས་པ་ཆུང་ཆུང་དེ་ཚོ་ལ་ན་ཚོད་དེ་ཡ་ཤ་དང་རུས་པ་ཁྲག་དང་ལུས་ཀྱི་ཟུངས་བདུན་དྲི་མ་གསུམ་དེ་ཚོ་ཐམས་ཅད་དེ་ལྡང་ཚད་དེ་ཡར་ལོན་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་སྐུ་མཉེ་འདྲ་པོ་ཞེ་པོ་དེ་འདྲ་བྱས་དང་ཨ་ནི་རུས་པ་དེ་ཚོ་མར་ཆག་རྒྱུ་འདྲ་པོ་དང་། དེ་ནས་ཚོད་མ་ཟིན་པ་དེ་འདྲ་བྱས་ད་དེ་ཚོ་ཕན་ཐོགས་ན་སྨན་པ་ཟེར་གི་རེད་དེ། དེ་ལས་ལྡོག་སྟེ་འབྲས་བུ་ངན་པ་བྱུང་ན་དེ་སྲོག་གཅོད་ཀྱི་སྲོག་གི་གཟུ་བ་འཇུག་པའི་ཉེན་ཁ་ཆེན་པོ་འདྲ་པོ་ཡོད་རེད། དེ་ཚོ་སྤང་བླང་གི་གནས་དེ་ཚོ་ཐོག་མ་ནས་ཤེས་པ་གལ་ཆེ་ཤིན་ཏུ་ཆེ་བ་དེ་འདྲ་ཅིག་རེད་འདུག་དེ་བྱས། དེ་ནས་རྒས་ཆེ་གཞོན་ཆེ་དང་། སྦྲུམ་མ་རྣམས་ལ་སྤང་དགོས་ཤིང་ཟེར། ད་སྦྲུམ་མ་ནི་མངལ་དུ་ཕྲུ་གུ་ཆགས་པ་ཅན་གྱི་བུད་མེད་ལ་བྱ་སྟེ་ཚང་མ་ཐམས་ཅད་མཁྱེན་གྱི་རེད། དེ་རེད་དེ་ལོ་ཆུང་བ་ཚོ་གིས་དེ་ཚོ་དམ་པའི་མན་ངག་དེ་ཚོ་སེམས་ལ་བཞག་དེ་བློ་ལ་སེམས་ཤོག་ཨོ་ད་ངས་དེ་དེ་རིང་སློབ་ཁྲིད་བྱས་ཏེ་ད་དགུང་ལོ་ཆེ་བ་དེ་ཚོ་ཤེས་ཀྱི་རེད། མཁྱེན་གྱི་རེད་དེ། ལོ་ཆུང་བ་དེ་ཚོ་ད་ཁྱོད་ཚོས་ང་རང་ཚོ་མེས་པོ་དམ་པ་དེ་ཚོ་གི་ཤུལ་འཛིན་དགོས་རེད། དེ་ཚོ་ཡིན་དུས་ད་ལྟ་སློབ་སྦྱོང་བྱེད་ཡི་གོ་སྐབས་ཡག་པོ་རེད། དེ་ཡིན་དུས་དེ་ནས་དུས་དང་བློ་གྲོས་ཆུད་མ་འཛའ་བ་བྱས་ནས་དེ་ཚོ་དེ་ནས་བློ་ལ་ཟིན་པ་བྱེད་ཤོག་འོ་དེ་འདྲ་ཡིན་དུས། དེ་ལུང་དེ་ཚོ་དྲང་ཡག་གི་ཆེད་དུ་ཁྱེད་རྣམས་ཏོག་ཙམ་ཕན་ཐོགས་མི་ཡོང་ངས། འདི་ཚོ་དེ་ནས་གཞན་ལ་དཔེ་ཆ་མང་པོ་ལྟ་ལོང་མི་ཉན་དང་ཀློག་ལོང་མེད་ཀློག་ཁོམ་མེད་ཀ་མེད་པ་དེ་འདྲ་བོ་གི་དུས་ཚོད་ཛ་དྲག་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ངས་དེ་ཚོ་དྲང་བའི་ཉམས་ཁུལ་དོན་གསལ་ལས། མངལ་ཆགས་མ་དང་མངལ་ལྡན་མ། སྦྲུམ་མ་མངལ་འདྲེས་ཤེད་ལྡན་མ། མངལ་དུ་སེམས་ཅན་ལྡན་པ་ན། ཕྲུ་གུ་ཆགས་པའི་བུད་མེད་མིན། ཞེས་དང་། འཕྲུལ་གྱི་ལྡེ་མིག་ལས། འདི་ཀོང་རོང་སྨན་བླ་དོན་གྲུབ་ཀྱི་གསུང་རེད། སྦྲུམ་མ་ནི་མངལ་དུ་ལུས་སྦྲུམ་པའི་མངལ་ལྡན་མའོ། ཞེས་དང་། གསེར་གྱི་ལྡེ་མིག་ལས། འདི་ཞེ་ཆེན་རྒྱ་མཚོ། དེ་ནས་བསྟན་འཛིན་རྒྱ་མཚོ་ཟེར་གི་རེད། ཞེ་ཆེན་དྲུང་ཡིག་ཡང་ཟེར་རེད། ཞེ་དྲུང་པདྨ་རྣམ་དག་ཟེར་གི་རེད། འོ་ད་དེ་གི་གསུང་རེད། མངོན་བརྗོད་ལེགས་བཤད་གསེར་གྱི་ལྡེ་མིག་ཟེར་དེ་ནང་། མངལ་ལྡན་སྦྲུམ་མ་སེམས་ཅན་ཞིག་བུད་མེད་ཕྲུ་གུ་ཆགས་པའི་མིང་ཞེས་གསུངས་པས་སོ། འདི་ཚོ་ད་མི་ཤེས་རྒྱུ་དུ་གལ་ཡོད་མ་རེད། དེ་ཚོ་ལོ་ཆུང་བ་ཚོ་གི་ངའི་རེ་བ་ལ་བར་བློ་ལ་སེམས་ནས་འོ་དེ་ཚོ་བྱེད་ཐུབ་སོང་། ང་ཚོ་ད་རང་གིས་རང་ལ་གཞེན་སྐུལ་བཏབ་གི་རེད་ད་ཨོ་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པ། རང་གིས་རང་ལ་གཞེན་སྐུལ་མ་བཏབ་ན་དེ་ལས་གཞན་གྱིས་གཞེན་སྐུལ་འདེབས་པ་སུ། ཡར་བཞེངས་ཡར་བཞེངས་ཟེར་ཏེ་གཞན་གྱིས་ཟེར་མི་དགོས་བྱས་ང་རང་རང་ཡར་ལངས་ན་ཡག་པོ་རེད་བ། རང་གིས་རང་ལ་གཞེན་སྐུལ་མ་འདེབས་ན་དེ་ལས་གཞན་གྱིས་གཞེན་སྐུལ་འདེབས་པ་སུ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྗོན་ཤིང་གི་མདོ་ཟེར་དེ་ནང་དེ་འདྲ་གསུངས་འདུག་ གཞན་གྱིས་བྱས་ཟེར་ཏེ། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན། གཞན་གྱིས་ཟེར་མི་དགོས་བྱས་ང་རང་ཚོ། ད་ལྟ་སློབ་སྦྱོང་ཡག་པོ་ཞིག་བྱེད་ཡིན་ན་སོ་སོའི་མདུན་ལམ་རེད། མི་རིགས་ཀྱི་ལ་རྒྱ་རེད། འོ། ཚེ་འདི་དང་ཕྱི་མ་གཉིས་ཕན་གྱི་བྱ་བ་ཅིག་རེད། སྔོན། སྤྲུལ་པའི་གཏེར་སྟོན་གྲགས་པ་མངོན་ཤེས་ཅན་བསམ་ཡས་ལ་ར་འཚོ་ནས་རྫི་བོ་བྱས་ནས་བཞུགས་རེད། ཁོ་རང་ལ་རྒྱུ་མེད་ནས་འཚོ་བ་དེ་དཀོན་པོ་བྱས་ནས། དེ་ནས་ནང་གི་བསམ་ཡས་ཆོས་སྒོ་ལ་ཞུགས་རྒྱུར་མོས་པ་ཡོད་མ་རེད། ཕ་མ་གིས་མ་གཏོང་དུས་ལ་ཁོང་ལྐོག་ཏུ་ཚུར་བྲོས་ནས་བསམ་ཡས་ལ་ར་འཚོ་རྫི་བོ་བྱས་ནས་ལོ་5་བར་ར་རྫི་བྱས་ནས་བཞུགས་རེད། དགོང་མོ་ཅིག་ཁོ་རང་རི་ལ་ར་འཚོ་ནས་བཞུགས་ནས། དེ་ནས་དཀའ་ལས་ཁག་ནས་རི་ལ་གཉིད་ཀྱིས་ཁུག་འགྲོ་དུས། མི་དེ་འདྲ་ནག་པོ་དེ་འདྲ་ཅིག་ཡོང་ནས། ཨ་ནི་ཁྱོད་རང་ལ་ག་རེ་དགོས་ན་ངས་རོགས་བྱེད་ཡོང་ཟེར་དུས། ང་ལ་རོགས་གཞན་མི་དགོས། ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་ལ་ཕན་པ་ཅིག་འདུག་གམ། དེ་ང་ལ་རོགས་བྱས་ན། རིག་པ་ཅིག་སྟོན་ཡ་ཡོད་ན་དེ་ང་ལ་སྟོན། དེ་མེད་ན་ང་གཞན་རོགས་མི་དགོས་ཟེར། དེ་འདྲའི་བར་ཁོང་རང་གི་གཟིམ་ལམ་ནང་དེ་བར་ལན་དེ་མི་ནག་པོ་དེ་ལ་ལན་དེ་བཏབ། མི་ནག་པོ་རལ་པ་ཉི་ལེ་བ་དེ་འདྲ་ཅིག་ཕེབས་འོང་། ཨོ་ད་དེ་ཡོད། སྔོན་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཉིས་ཀྱིས་ཨ་ནི་དེ་གསོ་བ་རིག་པའི་གཞུང་ལུགས་དཔལ་ལྡན་རྒྱུད་བཞི་ཞེས་པ་དེ། ཚེ་འདི་ལ་སེམས་ཅན་ནད་ཀྱི་སྡུག་བསྔལ་སེལ་ཐུབ་པ། སྐྱེ་བ་ཕྱི་མ་ལ་མངོན་མཐོ་དང་ངེས་ལེགས་ཀྱི་ལམ་དུ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཚེགས་མེད་དུ་འགྲོ་ཐུབ་པ་དེ་འདྲ་གི་གདམས་ངག་ཁྱད་པར་ཅན་ཅིག་ཡོད། དེ་བསམ་ཡས་ཀྱི་ཀ་བ་བུམ་པ་ཅན་དུ་འོག་ཏུ་སྦས་ནས་ད་ལྟ་ངས་དེ་གསུངས་བསྡད་ཡོད། དེ་ཁྱོད་རང་ལ་ངས་སྟེར་འོང་ཟེར་དེ་འདྲ་ཟེར་དུས། འོ་ད་དེ་དགོས་ན་ང་ལ་ཕན་གྱི་འདུག་གསུངས། ཨ་ནི་གཞི་ནས་གསོ་བ་རིག་པ་སློབ་ཆོག་འོ་དེ་འདྲ་གི་རྣམ་ཐར་ནང་དེ་འདྲ་ཡོད་བ། བྱས་ཙང་ང་རང་ཚོ་སློབ་སྦྱོང་ཟེར་དེ་སོ་སོའི་མདུན་ལམ་དང་འབྲེལ་བ་ཡོད་རེད་དང་། མི་རིགས་ཀྱི་ལས་དབང་དང་འབྲེལ་བ་ཡོད་རེད་དང་། ཕ་མ་གི་དྲིན་ལན་དང་འབྲེལ་བ་ཡོད་རེད། ཚོ་གཟབ་གཟབ་བྱེད། ཨོ་ཁྱོད་ཚོ་གཟབ་གཟབ་བྱེད། གང་ཡང་མི་ཤེས་པའི་བླུན་པོ་གཏི་ཐུག་པ་ཅིག་མ་བྱེད། ད་ལྟ་ཁྱོད་རང་ཚོ་སོ་སོའི་གི་མདུན་དེ་ལ་ལེགས་ཉེས་ག་འདྲ་འགྲོ་བསམ་ན་སོ་སོའི་མདུན་དེ་ལ་ཡོད་རེད་ད། ཞོགས་སྔ་ལངས་བྱས། དགོང་ཕྱི་ཉལ་བྱས། སྔོན་མ་གི་དམ་པའི་སྐྱེས་བུ་དེ་ཚོ་སློབ་གཉེར་ག་རེ་མཛད་འདུག་ད་ལྟ་གོང་དུ་ཞུས་པ་དེ་ཚོ་འདྲ་པོ་བྱས། ཡ་རབས་དམ་པའི་རྗེས་སུ་འབྲངས་ནས་འབད་བརྩོན་བྱས་ནས། དེ་ནི་ང་རང་ཚོ་བརྒྱུད་པ་རིན་པོ་ཆེ་གསེར་གྱི་ཕྲེང་བ་འདི་དམ་སེལ་གཡའ་ཡིས་མི་གོས་པ། ང་རང་ཚོ་བརྒྱུད་ནས་བརྒྱུད་བར་དོ་ལ། ཇི་སྲིད་ནམ་མཁའ་གནས་ཀྱི་བར་དུ། དེ་སྲིད་དུ་རྗེ་བཙུན་གཡུ་ཐོག་པའི་བསྟན་པ་རིན་པོ་ཆེ་དེ་ནི་འཛམ་གླིང་གི་འཛིན་མའི་ས་ཆེན་འདིའི་སྟེང་དུ་གནས་ཐུབ་པ་ཅིག་དང་། དར་ཐུབ་པ་ཅིག་དང་། འོ་གཞན་ལ་སྨོན་མི་དགོས་པ་ཅིག་འབྱུང་ཐུབ་པ་དེ་ཁྱོད་ཚོར་རག་ལས་པ་རེད། དེ་ཚོ་སློབ་སྦྱོང་ཡག་པོ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་དེ་ནས་གཏན་ནས་རྒས་ཆེ་བ་དང་གཞོན་ཆེ་བ་ལ་བྱེད་མི་རུང་བ། སྦྲུམ་མ་ལ་སྤང་དགོས་པ། སྦྲུམ་མ་མངལ་དུ་བུ་ཡོད་རེད། དེ་ལ་འཕུ་མཉེ་འདྲ་མང་པོ་བྱས་ན་དེ་ནི་ཕྲུ་གུ་ཤོར་ཡག་གི་ཉེན་ཁ་འདྲ་པོ་དེ་འདྲ་དང་། ཕྲུ་གུ་མ་ཤོར་ན་ཡང་ཨ་ནི་ཕྲུ་གུ་དེ་ཡང་ན་ཞ་བོ་འདྲ་པོ་འགྱུར་བ་དང་། ཐེམ་པོ་འདྲ་པོ་གྱུར་པ་འདྲ་པོ་དེ་འདྲའི་གི་སྐྱོན། དེ་ནི་སྤུ་གུ་ནང་ལ་ཁོག་པ་གནས་བསྡད་པ་དེ་ལ་གནོད་སྐྱོན་འདྲ་པོ་མི་འབྱུང་ཆེད་དུ་དེ་ཚོ་སྤོང་དགོས་ཟེར་ཁྲོ་དབོན་བསོད་ནམས་བཀྲ་ཤིས་ཀྱིས་དེ་ཚོ་ལ་དགོངས་ནས་གསུངས་པ་ཡིན་པས། གཉེན་ཚན་སྟོད་འཚོང་ནད་ལ་སྤོང་ཟེར། ད་གཉེན་ཚན་ཟེར་རྒྱུ་དེ། དེ་ནས་གཉེན་ནི་ལུས་ཀྱི་ཁྲག་སྲིན་འཁྲུགས་པའམ་ཕྱི་རོལ་གྱི་གཉན་སྲིན་པགས་པ་དག་ཞུགས་པ་ལས་བྱུང་བའི་གཞན་ལ་འགོས་འཇུག་ཅིང་བཅོས་དཀའ་བའི་གདུག་པ་ཅན་གྱི་ནད་དེ་འདྲ་ཅིག་ལ་གཉེན་ཞེས་བརྗོད་པ་ཡིན་པ་རེད། འོ་ད་དེ་དེའང་ལུས་ཀྱི་ཁྲག་སྲིན་འཁྲུགས་པ་ལས་གཉན་ནད་འབྱུང་བ་བཞེད་པ་ཞིག་དང་། ཕྱི་རོལ་གྱི་དུག་ཅན་སྲིན་བུ་པགས་པ་དག་ལུས་ལ་ཞུགས་པ་ལས་གཉན་ནད་འབྱུང་བ་ལ་བཞེད་པ་ཞིག་དེ་གཉིས་ཀ་ཟུང་དུ་འབྲེལ་བ་ལས་གཉན་ནད་འབྱུང་བ་བཞེད་པ་ཞིག་བཅས་གསུམ་མཆིས་ཏེ། དང་པོ་ནི་རྒྱུད་ལས། རྒྱུ་ནི་ཁྲག་ནད་དུག་ཅན་སྲིན་བུ་བདུན། ཟངས་ལྟར་དམར་ཞིང་ཁྲ་ལ་ལྟས་མི་མངོན། སྐད་ཅིག་ཙམ་ལ་མགོ་རྐང་ཁྱབ་གྱུར་ནས། དེ་ལ་རྐྱེན་ནི་རླུང་མཁྲིས་བད་ཀན་འདུས། གཤེར་བཞི་ཡུལ་དུས་ཟས་སྤྱོད་གདོན་རྐྱེན་གྱིས། སྲིན་འཁྲུགས་ལུས་ཟུངས་ཟད་པའི་གཉན་ནད་འབྱུང་། དེ་ཕྱིར་དཀར་མངར་གནོད་ཅིང་དུག་གིས་འཇོམས། ཞེས་དང་། ཡང་དེ་ཉིད་ལས་རྒྱུད་ལས། ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ་དེ། ཁྲག་ལ་གནས་ཤིང་རྩ་ནང་ཀུན་ཏུ་རྒྱུག་གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་ཆེ་ཟེར། ཅེས་དང་། ད་དེ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་ཚོ་ཚན་རིག་རེད་ད། འོ་ཚན་རིག་ཟེར་དེ། བདེན་པ་དང་འཁྲུལ་པ་མེད་པ་དེ་འདྲ་ཅིག་བདེན་ཟེར། ང་རང་ཚོ་སྔོན་གྱི་མེས་པོ་མཁས་པ་དེ་ཚོ་ཤེས་བྱའི་ཆོས་ཐམས་ཅད་ལག་མཐིལ་དུ་བྱུ་རུ་ར་བཞག་པ་ལྟ་བུ། ཤེས་བྱའི་ཆོས་ཐམས་ཅད་མ་འདྲེས་པ་གསལ་བར་མཁྱེན་ནས་ད་ལྟ་གཞུང་ལུགས་ཡིད་བཞིན་གྱི་ནོར་བུ་འདི་ལྟ་བུ་ཅིག་བཀོད་ཡོད་པ་རེད། འབྱུང་བ་ལས་གྲུབ། གེ་སར་ལས་ཟེར་ད་འདི་གཡུ་ཐོག་སྙིང་ཐིག་བླ་སྒྲུབ་སྡུག་བསྔལ་མུན་སེལ་གྱི་ཆོས་ཚན་ནང་རེད། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི། འོ་དེ་འབྱུང་བ་ལས་གྲུབ་གེ་སར་ལས། གཉན་གྱི་ནད་ཅེས་བྱ་བ་ནི་རང་གི་ལུས་ལ་གནོད་བྱ་10་ཡོད་པས་གནོད་བྱ་10་ཟེར་གྱི་དེ་ལུས་ཀྱི་ཟུངས་བདུན། དྲི་མ་གསུམ་དང་10་དེར་གནོད་བྱ་10་བྱས། རང་གི་ལུས་ལ་གནོད་བྱ་10་ཡོད་པའི་ལུས་ཟུངས་ཀྱི་ནང་ནས་ད་ལུས་ཟུངས་བདུན་ཡོད་པ་རེད་བ། ལུས་ཟུངས་ཀྱི་ནང་ནས་ཁྲག་གང་དུ་གནས་པའི་སར་ལྷན་ཅིག་སྐྱེས་པའི་སྲིན་བུ་ཟངས་ཀྱི་མདོག་ཅན། ཤིན་ཏུ་ཕྲ་བ་མིག་གིས་བལྟར་མི་མངོན་པ་བདུན་མཆིས་པས། སྐད་ཅིག་ཡུད་ཙམ་ལ་སྤྱི་གཙུག་ནས་རྐང་མཐིལ་ཡན་ཆད་ཀྱི་ལུས་ཟུངས་བདུན་པའི་སར། རྒྱུ་ནུས་པ་རྣམ་པར་མ་གྱུར་ན་ལུས་ཟུངས་ཀྱི་གྲོགས་སུ་འགྱུར་ལ། དུས་མཐུན་ཟས་སྤྱོད་ཀྱི་རྐྱེན་པས་གྲིབ་དང་གཞན་ན་བ་ལ་འབག་ནས་འགོས་པ་སོགས་ཀྱིས་གཤེད་དེ། སྲིན་ཁྲོས་ལུས་ལ་ཟོས་པའི་གག་ལྷོག་གཟེར་གསུམ། ཡ་མ་དང་། འབྲས་ཀྱི་རིགས། ཉ་ལྷོག་འཁྲུ་སྐྱུག་ཕོ་ལྷོག་རླུང་སྟོབས་ལ་སོགས་པའི་ཉེས་པ་རྣམས་བྱེད་པའི་རྒྱུ་མཚན་དེས་ན་དཀའ་ངལ་བཟོད་ན་དེ་ཡི་ནུས་པའི་སྲིན་གྱི་གསོས་སུ་གྱུར་ནས་ནད་པའི་ལུས་ལ་གནོད་ལ། དུག་རིགས་རྣམས་ནུས་པ་རྣོ་བས་སྲིན་མྱུར་དུ་གསོད་ཐབས་དང་ལྡན་པས་དུག་རིགས་ཐམས་ཅད་གཉེན་པོ་ལ་གཏོང་བའོ། ད་ང་རང་ཚོ་མེས་པོ་དེ་ཚོ་གི་གཉན་ཟེར་དེ་སྲིན་རེད། སྲིན་དེ་དེ་དུག་གིས་བསད་དགོས་རེད། དེ་མ་བསད་ན་དེ་ལུས་ཟུངས་ལུས་ཀྱི་སྲོག་དེ་འཕྲོག་འགྲོ་རྒྱུ་ལ་དགོངས་ནས་དེ་དཔེར་ན་ང་རང་ཚོ་དཔེར་ན་ཁྱུང་ལྔ་འདྲ་པོ་རྒྱུད་ནང་ལ་དེ་ཁྱུང་ལྔ་འདྲ་པོ་གསུངས་ཡོད་པ། ཕྱི་མ་རྒྱུད་ཀྱི་རིལ་བུའི་ལེའུ་ནང་ལ། རིལ་བུའི་སྦྱོར་བ་གི་ནང་ལ་དེ་ནས་ཁྱུང་ལྔའི་སྦྱོར་སྡེ་དེ་གསུངས་ཡོད་པ། བཞི་གཅིག་གསུམ་གཉིས་ཕྱེད་དང་གསུམ་ཆ་བཞི། ཆ་ཆུང་རྣམ་པ་ལྔ་ཡི་རིལ་བུ་འདི། སོ་བདུན་ལྔ་བདུན་དགུ་རྣམས་རིམ་པ་དང་། ཕོ་ལོང་སྲིན་ལྷོག་གཉན་ལྷོག་གག་གཟེར་དང་དེ་ག་རེ་ཟེར་གོ། ཕོ་ལོང་སྲིན་ལྷོག་ཁྱོད་ཚོ་ཀློག་ཡ་ཡོད་པ་དེ་འདྲ་འདུག་བས། དེ་ང་ནི་རྒད་པོ་ལོ་78་རེད་ཚར་ད། དེ་ཁྱོད་ཚོ་ཀློག་ཡ་མེད་ད་སུས་ཀློག་ག་སུ་ཁྲིད་དགོས་འགྲོ་ག་འགྲོ་ཨ། དེ་དེ་ཁྱེད་ཀྱི་རབ་འབྱམས་པ་དང་འབུམ་རམས་པ་དང་ཁྱེད་ཀྱི་དེ་ནི་ད་དེ་ནི་མིང་མང་པོ་བཏགས་དེ་ནི་སྟོང་པ་བྱས་ན་དེ་ང་ལས་འཇམ་དབྱངས་སློབ་དཔོན་ཆེན་པོ་བཏགས་པ་དང་གཅིག་པ་རེད། དེ་ནི་དེ་ཆོ་ཡོད་མ་རེད་འོ། དེ་ལས་དོན་ལ་མཁས་པ་དགོས་རེད། བཞི་གཅིག་གསུམ་གཉིས་ཕྱེད་དང་གསུམ་ཆ་བཞི། ཆ་ཆུང་རྣམ་པ་ལྔ་ཡི་རིལ་བུ་འདི། སོ་བདུན་ལྔ་བདུན་དགུ་རྣམས་རིམ་པ་དང་། ཕོ་ལོང་སྲིན་ལྷོག་གག་ལྷོག་རྒྱུ་གཟེར་དང་། གག་ལྷོག་སྲིན་ལྷོག་དང་ཁྱད་པར། འོ་འཇོམས་པའི་མཆོག་དེ་ལ་འཛག་སྟེ་འདེབས་པའི་རླུང་ནད་ཟེར་ཟེར་བ། འོ་དེ་ལྟ་བུ་དེ་ལྟ་དེ་ཞིབ་ཕྲ་གི་རྒྱུད་མན་ངག་རྒྱུད་ཀྱི་མཛེ་ནད་གསོ་བའི་ལེའུ་ནང་དེ་ནི། ཚད་དང་བཞག་ཐབས་དེ། མན་ངག་རྒྱུད་ཀྱི་མཛེ་ནད་གསོ་བའི་ལེའུ་གློ་གདོན་གསོ་བའི་ལེའུ་ནང་ལ་གསུངས་ཡོད་པ། ད་དེ་ཚོ་སེམས་ནང་བཞག་པ་ཙམ་མ་ཚད། ཐད་ཐད་ཐད་དུ་ཀློག་ཐུབ་པ། རབ་རྒྱུད་བཞིན་དུ་བློ་ལ་ལེན་དགོས་པ་དེ་འདྲའི་ངོ་མ་སྐྱག་པོ་རེད་ལ། རྒྱུད་བཞིན་བློ་ལ་ལེན་སོང་ན་རྒྱུད་བཞི་མཁན་པོ་ཟེར་ནས་ཁོ་རང་གི་འདྲ་སྐུ་གཅིག་བཞེངས་ཆོག་འདུག་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོས་སྲོལ་བཏོད་པ་རེད། དེ་ང་ཚོ་དེ་རིང་དེ་ཚོགས་ཁང་དེ་ནང་ལ་མི་ག་ཚད་ཡོད་ན་ད་དེ་ནང་ལ་རྒྱུད་བཞི་བློ་ལེན་པ་ཅི་ཡོད་ལ་མ་རེད་ད། དེའི་ཕར་ཡང་དེ་སྨན་རྩིས་ཁང་ནང་ལོ་རེ་སློབ་མ་དེ་300་400་ས་ཀྱི་500་600་འདུག་ཡོད་ས་རེད། དེ་རྒྱུད་བཞི་བློ་ལ་བྱུང་བ་དེ་འདྲ་ད་ཅི་བཤད་ཉན་མི་འདུག་བ། ང་དེ་ངོ་མ་དེ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་བོད་སྨན་ཚན་ཁག་གཙོ་བོ་རེད། འོ་དེ་དུས་ནས་85་ལོ་ནས་ང་སློབ་གྲྭ་ནང་བསྡད། ང་དེ་རྒན་ཡོལ་ཞུ་བ་དེ་2010་ལོ་བར་དུ་བསྡད་རེད། དེ་རྒྱུད་བཞི་ཕར་བློ་འཛིན་བྱེད་མཁན་གཅིག་ཐོན་ཐུབ་མ་སོང་། ད་དེ་ཚོ་བསྟན་པ་མ་རྒུད་པའི་རྟགས་རེད། འོ་དེ་འདྲས་བྱས་ད། ཞེས་དང་། གསོ་དཔྱད་རྒྱན་གྱི་མེ་ཏོག་ལས། ད་གསོ་དཔྱད་རྒྱན་གྱི་མེ་ཏོག་ཟེར་དེ་ཡ་གི་གཙང་ལ་ཡ་གི་དེ་ཇོ་བོ་བཀའ་གདམས་པའི་གདན་ས་སྣར་ཐང་དགོན་པ་ཡོད་པ། སྣར་ཐང་དགོན་པ་ལ་དེ་ནས་སྐྱོབ་སྟོན་རིག་པའི་རལ་གྲི་ཟེར་གྱི་དེ་མཁས་པ་ཆེན་པོ་ཅིག་བྱུང་བ་རེད། ཁོང་རའི་སྐུ་ཡུལ་དེ་ལྷོ་ཁ་གི་བསམ་ཡས་ནས་རེད། འོ་དེ་ནས་ཡ་དེ་ནས་སྣར་ཐང་ལ་སློབ་སྦྱོང་བྱེད་ག་ཡ་རྐྱེན་སྣ་ཚོགས་ལ་བརྟེན་ནས་དེ་ཁོང་རའི་སྣར་ཐང་ལ་ཕེབས། སྣར་ཐང་ལ་དེ་ནས་མཁས་པའི་གྲགས་པ་ས་གསུམ་ཁྱབ་པ་བྱས་ནས་དེ་ནས་གསོ་དཔྱད་རྒྱན་གྱི་མེ་ཏོག་ལ་སོགས་པ་བསྟན་བཅོས་ད་ལྟ་དཔེ་སྐྲུན་བྱས་ཡོད་པ་དེབ་དྲུག་དེབ་ཆེན་པོ་དེ་འདྲ་དྲུག་འདུག་འོ་དེ་འདྲ་བའི་ད་གསོ་དཔྱད་རྒྱན་གྱི་མེ་ཏོག་ཚད་མ་རྒྱན་གྱི་མེ་ཏོག་སྙན་ངག་རྒྱན་གྱི་མེ་ཏོག་མངོན་བརྗོད་རྒྱན་གྱི་མེ་ཏོག་ཟེར། ད་ཁོང་རའི་གི་བསྟན་བཅོས་མང་ཆེ་ས་རྒྱན་གྱི་མེ་ཏོག་ཟེར། འོ་དེ་འདྲའི་མཚན་བཏགས་ཡོད་པ་དེ་འདྲ་ཡོད་རེད། གསོ་དཔྱད་རྒྱན་གྱི་མེ་ཏོག་ལས། གག་ལྷོག་གཟེར་སོགས་རྒྱུ་ནི་ཁྲག་གནས་པའི། ཟངས་ལྟར་དམར་བའི་དུག་ཅན་སྲིན་བུ་འདི། སྐད་ཅིག་ཙམ་ལ་རྩ་ནས་ལུས་ཀུན་རྒྱུ། གདོན་གྱིས་དེ་བརྐུས་དེ། དེ་བཀྲུ་རུ་ལུས་ཟོས་པས། དེ་བཀྲུ་རུ་ལུས་ཟོས་པས་ཟེར། གཉན་ནད་ཀུན་འབྱུང་མགོ་བབས་ཀླད་གཟེར་ཡིན། དྲེག་བབས་གག་པ་སྟོད་བབས་གཟེར་ཐུང་སྟེ། ཕོ་བ་བབས་རླུང་རྟ་གཉན་ལམ་རྒྱུ་བབས་རྒྱུ་གཟེར་ཡིན། པགས་བབས་མེ་དབལ་ཚིགས་བབས་རྨེན་བུ་ཡིན། ཉྭ་བབས་ཉྭ་ལོག་ཤ་བབས་ལྷོག་པ་ཞེས། ཤ་རུས་རྩ་བབས་འགྲོ་ལ་འདྲེས་ཞེས་བྱ། དེ་ཕྱིར་དཀར་མངར་གནོད་ཅིང་། དཀར་མངར་དམར་གནོད་དུག་གིས་འཇོམས་ཞེས་གསུངས་པས་སོ་བྱས། ད་གཉིས་པ་ནི། བཞེད་པ་མི་འདྲ་བ་གཉིས་པ་དེ་རེད་ད། གོང་གི་དེ་བཞེད་པ་གཅིག་པ་རེད། གཉིས་པ་ནི་བདུད་རྩི་བུམ་ཆུང་ལས། བདུད་རྩི་བུམ་ཆུང་དེ་ཨོ་རྒྱན་རིན་པོ་ཆེ་གིས་མཛད་ནས། དེ་ནས་ཕ་གི་དེང་སང་གཞིས་ཀ་རྩེ་གི་དེ། ཕ་གི་བལ་ཡུལ་དང་ས་མཚམས་དེ་ལ་ག་རེ་རྫོང་ཟེར་གོ། སྐྱིད་རོང་། འོ་སྐྱིད་རོང་རྫོང་གི་ནང་དེ་ལ་བྱམས་སྤྲིན་ཟེར་གྱི་དེ། མཐའ་འདུལ་གྱི་གཙུག་ལག་ཁང་གི་སྔོན་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ལ་བྱམས་སྤྲིན་གྱི་གཙུག་ལག་ཁང་ཟེར། བ་ཡི་ད་བྱམས་མ་ཟེར་བྱམས། ས་པ་བཏགས་སྤ། སྤྲ་གི་སྤྲི་ནི་སྤྲིན། སྤྲིན་པ་གི་སྤྲིན། བྱམས་སྤྲིན་གཙུག་ལག་ཁང་ཟེར། འོ་དེ་འདྲས་ཀྱི་བཞིན་དུ་ད་དེ་ཚོ་དེ་གོག་པོ་འདྲ་ཆགས། ད་ནང་ལ་ཁྱི་མེད་ཉེན་འདྲ་བོ་དེ་འདྲས་ཆགས་ཚར་འདུག་འོ་དེ་ནི་བྱམས་སྤྲིན་གཙུག་ལག་ཁང་གི་གཏེར་དུ་སྦས་ནས། ཨོ་རྒྱན་རིན་པོ་ཆེ་བྱམས་སྤྲིན་གཙུག་ལག་ཁང་ལ་གཏེར་དུ་སྦས་དུས་ཨེ་ཕྱིས་སུ་ལ་མངའ་རིས་ཀྱི་གཏེར་སྟོན་ལྡོང་དཔོན་ཆོས་ཀྱི་གྲགས་པ་ཟེར་གྱི་དེ་གིས་དེ་ནི་བྱམས་སྤྲིན་གཙུག་ལག་ཁང་གི་ནང་ཚུར་གཏེར་དུ་བཏོན་ནས། ཨ་ནི་དེ་འགྲོ་དོན་འཕྲིན་ལས་བསམ་གྱིས་མི་ཁྱབ་པ་བྱུང་བ་རེད། འོ་དེ་ལ་བདུད་རྩི་བུམ་ཅན་དང་བུམ་ཆུང་ཟེར་གཉིས་ཡོད་རེད། བདུད་རྩི་བུམ་ཅན་དེ་ད་ལྟ་མངའ་རིས་ཀྱི་ད་འབྲོང་པ། མངའ་རིས་མ་རེད། གཞིས་ཀ་རྩེ་འབྲོང་པ་རྫོང་གི་ཁོངས་སུ་གཏོགས་པ་དེ་འདྲ་དེ་ཡ་གི་བྱང་བཀྲ་འདུན་གཙུག་ལག་ཁང་ཟེར། པ་ར་བཏགས་པྲ། ད་ཞབས་ཀྱུ་དུ་ན་ཡོད་འདུན་ཟེར། སྔོན་མ་ཡི་གེ་ནང་ལ་དེ་འདྲ་བྲིས་འདུག་དེ་ཕྱིས་སུ་ཡང་བཟོ་བཟོ་འདྲ་བྱེད་ཉེན་ཡིན་ས་རེད། བཀྲ་བདུན་ཟེར། བ་འོག་ཀ་ར་བཏགས་བཀྲ། བ་འོག་ད་ཞབས་ཀྱུ་དུ་ན་ཡོད་འདུན་ཟེར། རྟོག་བཟོ་འདྲ་གྱི་མི་འགྲོ་བསམ་བྱུང་། ངོ་མ་དེ་བཀྲ་བདུན་གཙུག་ལག་ཁང་ཟེར། ད་ལྟ་ནི་བཀྲ་བདུན་གཙུག་ལག་ཁང་ཟེར་གྱི་འདུག་ད་ཕྱིས་སུ་ཁུངས་ལྡན་ཡིན་ན་མིན་ན། ངོ་མ་གྲྭ་པ་མངོན་ཤེས་ཅན་འཁྲུངས་ས་དེ་ཚོ་ལ་སྐྱིད་རུ་ཟེར། ས་སྐྱ་བོ་གི་སྐྱིད། ར་ཞབས་ཀྱུ་རུ་ཟེར། སྐྱིད་རུ་བྱས་འདུག་ད་ལྟ་ནི་སྐྱི་རུ་ཟེར། ད་འོག་ཀ་ཡི་ཀྱ་གི་ཀྱི། ར་ཞབས་ཀྱུ་རུ་ཟེར། དེ་འདྲའི་རྟོག་བཟོ་འདྲ་མི་འགྲོ་བསམ་འདུག་འོ་དེ་འདྲའི་དེ། དེ་གི་བདུད་རྩི་བུམ་ཆུང་ལས། ཁོང་ལོང་ནག་པོ་གཉན་ཆེན་ཏེ། འདི་ལ་གནས་ནི་ནམ་མཁའ་ལ་གནས། མི་ལ་བབས་ན་ནད་རིགས་བཞི་ཡོད། དོན་གཅིག་ལས་མེད་གཉན་ནད་ཡིན། འདི་ལ་བབས་ས་བཞི་ཡོད། ནད་གཞི་གང་ཡོད་པར་བབས། མིང་ནི་སྲིན་བུ་པར་པ་དང་བྱ་བ་ཡིན། རྒྱུ་ནི་གདོན་གྱིས་བྱེད། འཇུག་ནི་བ་སྤུའི་བུ་ག་དང་སྣ་ནས་འཇུག་ཅེས་དང་། མན་ངག་བྱེ་བ་རིས་གསལ་ལས། ད་དེ་བཞིན་མི་དགོས་པར་བྱེད། རྒྱུ་ལ་ཅན་ཏེ་སྲིན་གྱི་གཟུགས་སུ་སྤྲུལ་བྱེད། དེ་ནས་དེ་མཆན་བུ་ནང་ལ་ཁ་ཆེ། མཇུག་མ་རིང་། ཡན་ལག་མང་། མིང་ལ་ཏྲེ་ཏྲེ་ཧ་སམ་པུ་པ་ཏ་ཞེས་སོ་ཟེར་ཁྱེད་ཟེར། དེ་ནས་མི་འདྲ་མང་པོ་ད་ལྟ་ངས་ཞེ་དྲག་མཐོང་མི་འདུག་ཆུ་ཚོད་དུ་འོ་སྤྲུལ་ཟེར། བར་སྣང་ཁམས་ནས་བ་སྤུའི་སྒོ་འཇུག་ཅིང་། འདི་བཞུགས་ལུས་ཀྱི་སེམས་གཞན་ལྷན་སྐྱེས་རྣམས། སྤྲིན་དང་རླུང་ལྟར་སྐད་ཅིག་ཉིད་ལ་ཁྱེར། ཕྱི་རུ་དོན་ན་ཡང་ན་ནང་དུ་གོམས་བྱེད། འོ་དེ་པུ་པ་ཏ་ཟེར་དེ་ནང་ལ་ཚུར་སྲིན་པོ་དེ་ཕྱི་རོལ་ནས་ཁ་སྣ་སྒོ་ནས་ཚུར་འཇུག་ཚར་དུས་ནང་དུ་དེ་ནས་སེམས་གང་ག་ཐམས་ཅད་དེ་ལུས་ལ་སྲིན་པོ་84000། ཉོན་མོངས་པ་84000གི་སྟེང་ལ་སྲིན་པོ་84000དེ་འདྲ་གནས་ཡོད་གསུངས་རེད། ད་དེ་སྲིན་པོ་ཐམས་ཅད་དེ་ཁོས་བསད་བཞག་རེད་གསུངས་རེད། ད་ཕྱི་ལོགས་ཀྱི་བཙན་འཛུལ་བྱེད་མཁན་དམག་མི་བྱེད་ཁོ་ན་ད་ནང་གི་མི་ཐམས་ཅད་བསད་བཞག་རེད་བ། དེ་འདྲ་པོ་ཅིག་ཁོས་ལས་ནས་ཕྱི་ལོགས་ཀྱི་སྲིན་པོ་པུ་པ་ཏ་དེ་ཞུགས་འགྲོ་དུས་ནང་གི་ང་རང་ཚོ་སྲིན་པོ་དེ་ཚོ་ལུས་པ་མེད་མཁན་བྱས་དེ་ནས། སྤྲིན་དང་རླུང་དང་སྐད་ཅིག་ཉིད་ལ་ཁྱེར་ཟེར་ཏེ་དེ་གནས་དེར་བསྡད་མ་བཅུག་ནས། ཕྱི་རུ་དོན་ན་ཡང་ན་ནང་དུ་གོམས་ཟེར། ད་གོམས་ཟེར་དེ་ཞི་བའི་དོན་དག་རེད་བ། བབ་ས་ཕྱི་ནས་ནད་གཞི་གང་ཡོད་དུ། སྒོས་སུ་སྲོག་རྩ་མཆིན་པ་མཁལ་མ་དང་། རྒྱུ་ལོང་རྣམས་ལ་ཕལ་ཆེར་བབ་པ་མང་ཞེས་དང་། ནག་པོ་སོ་འདྲེས་ཀྱི་གཅོད་བདུད་རྩི་བུམ་སྙིང་ལས། ད་འདི་སུ་སུའི་གི་ལུང་ཡིན་ན་ངས་ད་ལྟ་ཤོད་རྒྱུ་མི་འདུག་ཕལ་ཆེར་དེ་མ་དགེ་བཤེས་ཀྱི་ཡིན་རྒྱུ་རེད་གོ་བསམ་གྱི་འདུག་ཧ་ལ་སྐྱོང་བྱེད་ཞེས་བྱ་བ་ཤིན་ཏུ་མ་རུངས་འཇིགས་པའི་གཟུགས། སྲིན་པོའི་གཟུགས་ཅན་མཁའ་ལ་འགྲེང་། སྟོང་པའི་གཟུགས་ཅན་རླུང་ལ་ཞོན། དྲི་མར་ཞོན་ནས་སྣ་སྒོར་འཇུག་གྲགས་པའི་སྣང་བས་རྣ་བར་འཇུག་མཐོང་སྣང་འཁྲུལ་དང་མིག་རྩར་འཇུག་ཟས་རོ་འདྲེས་ནས་ལྕེ་རྩར་འཇུག་རེག་པར་འཁྲིལ་ནས་བ་སྤུར་འཇུག་གྲིབ་གདོན་ལ་བརྟེན་བུ་གར་སྒོ་རོ་རོ། ལན་ཆགས་ལ་བརྟེན་སྲིན་མཛོ་རྩ། དེ་སོགས་མ་ངེས་རྩར་ཞུགས་ནས། ཁོང་པར་ཚུད་པའི་གདུང་བས་གསོད། ཁ་འཛུམ་ལྟོགས་འགྱེལ་སྲོག་བརྩད་ནས། ན་ལོང་མེད་པར་སྲོག་དང་བྲལ། ཡང་ན་ཞག་ལྔ་ཞག་དྲུག་དང་། ཞག་བདུན་ལས་མི་འདའ་བར་སྐོམ་ཟེར། དེས་ན་མཁྲིས་ནད་གཉན་གྱི་རིགས། རླུང་གིས་ལྟ་ཞིང་སྲོག་རྩར་རྒྱུ། ཚད་པའི་དབལ་ལྡན་དོན་སྣོད་འཇོམས། དོན་སྣོད་གླིང་མཁྲིས་གཉན་ཉར་བབས། དེ་ཕྱིར་ནག་པོ་སུམ་སྒྲིལ་ཟེར། སྲིན་གྱི་སྣ་ཁྲིད་ཀུན་ཏུ་རྒྱུག་དེ་ཕྱིར་པུ་པ་ཏ་ཞེས་ཟེར། ཞེས་གསུངས་པས་སོ། དེ་བཞེད་པ་གཅིག་བྱས། ད་གསུམ་པ་བཞེད་པ་གསུམ་པ་དེ། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོས་མཛད་པའི་མན་ངག་ལྷན་ཐབས་ལས། རྒྱུ་ལ་རྐྱེན་ཏེ་ཏྲེ་ཏྲེ་ཧོ་ཞེས་སམ་པར་པ་ཏ་ཞེས་སྲིན་གྱི་གཟུགས་འཁྲུགས་པ། གཙང་པའི་མགོ་ཡི་ཁ་ཁྱེར་སྦྲུལ་ལྟ་བུའི། མཇུག་རིང་ཏཱ་ལ་ལྟར་དུ་ཡན་ལག་མང་། རླུང་ཤུགས་ལྡན་པའི་ཕྱོགས་ཀུན་རྒྱུ་བ་སྟེ། བར་སྣང་ཁམས་ནས་བ་སྤུ་ཁ་སྣར་སྣ་སྒོར་འཇུག་དེ་དོན་ལུས་ནང་གནས་པའི་སྲིན་པོ་ནི། ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ་སྟེ། ཁྲག་ལ་གནས་ཤིང་རྩ་ནང་ཀུན་ཏུ་རྒྱུ། གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད། སྐྱེས་པའི་དུག་ཅན་སྲིན་པོ་རྣམ་པར་བདུན། ཟངས་ལྟར་དམར་ཞིང་ཁྲ་ལ་ལྟར་མི་མངོན། སྐད་ཅིག་ཙམ་ལ་མགོ་རྐང་ཁྱབ་འཇུག་ནུས། དེ་ལ་རྐྱེན་ནི་རླུང་མཁྲིས་བད་ཀན་འདུས། གཤེར་གཞི་ཡུལ་དུས་ཟས་སྤྱོད་གདོན་ཅན་གྱི། སྲིན་འཁྲུགས་ལུས་ཟུངས་ཟད་པས་གཉན་ནད་འབྱུང་། དེ་ཕྱིར་དཀའ་ངལ་གནོད་ཅིང་དུག་གིས་འཇོམས་ཟེར། ད་སྡེ་སྲིད་རིན་པོ་ཆེ་གིས་ཕྱི་རོལ་གྱི་སྲིན་པོ་པུ་པ་ཏ་དང་ནང་གི་ཁྲག་ལ་གནས་པའི་སྲིན་པོ་དེ་གཉིས་དེ་ལ་བཞེད་པ་རེད། ད་དེ་ཚོ་ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲ་འདུག་བ། ད་དེ་ཚོ་མཁས་པའི་བཞེད་པ་རེད། ད་ཉིང་ཁུའི་དོན་ས་ཚེ་དུས་མ་དགེ་བཤེས་ཀྱིས་བྱས། གཉན་ཞེས་བྱ་བའི་གདུག་ཅན་ནི། རྒྱུ་ནི་ལུས་ལ་ལྷན་སྐྱེས་སུ། གནས་པའི་ཁྲག་སྲིན་རྐང་དམར་ཟླུམ། དམར་ཟླུམ་དང་ཕྱི་རོལ་གཉན་སྲིན་པར་ཏ་གཉིས། འདོམས་པའང་གང་རུང་ཞུགས་འཁྲུགས་ཡིན། ཅེས་ད་དེ་དུས་མ་དགེ་བཤེས་དང་སྡེ་སྲིད་རིན་པོ་ཆེ་ཞལ་གཅིག་པ་གཅིག་རྐྱང་རེད། ད་དེ། ནད་འདི་ལུས་ལ་ཕོག་པའི་ཚེ། ཚབས་ཆེན་ཞག་གསུམ་ལྔ་བདུན་དང་། ཚབས་ཆུང་བདུན་གསུམ་ཚུན་ཆད་དུ། བཅོས་མ་ཐུབ་ན་སྲོག་ལས་རྒོལ། ནད་གཞན་དག་ལས་ཉེན་ཆེ་ཞིང་། གཉན་པའི་གཉན་ནད་ཅེས་བྱ་ཞེས་གསུངས། འདི་ཉིད་བབས་སའི་དབང་བྱས་ནས་རིགས་ཀྱི་དབྱེ་བ་སྣ་ཚོགས་འབྱུང་ཞེས་གསུངས་པས་སོ། གོང་དུ་སྨོས་པའི་གཉན་ནད་དེ་ལ་སྤྱི་མིང་དུ་ནག་པོ་སུམ་སྒྲིལ་ཞེས་ཟེར་ཞིང་། དེ་ཉིད་བབས་སའི་གནས་ཀྱི་དབང་གིས་ཀླད་པ་ལ་བབས་ན་ཀླད་གཟེར་དང་། རྒྱུངས་པ་ལ་བབས་ན་འཛུམ་བུ་སྟངས་དཔྱལ། མཁལ་མར་བབས་ན་ཁ་མིག་སོགས་ནད་ཀྱི་དབྱེ་བ་མང་དུ་འབྱུང་བ་ཡིན་ཏེ། བདུད་རྩི་བུམ་ཆེན་ལས། འོ་ད་བདུད་རྩི་བུམ་ཆེན་དེ། ད་ལྟ་བདུད་རྩི་བུམ་ཆུང་དང་བུམ་ཆེན་གཉིས་ཀ་དེ་གཏེར་སྟོན་པ་པོ་དེ་མངའ་རིས་ཀྱི་གཏེར་སྟོན་རྡོ་འབུམ་ཆོས་གྲགས་ཟེར་དེ་རེད། འོ་དེ་གའི་བདུད་རྩི་བུམ་ཆེན་ཟེར་དེ་བྱང་བཀྲ་མདུན་གྱི་གཙུག་ལག་ཁང་གི་ནས་རྟ་མགྲིན་བྲིས་པ་ཟེར་ནང་གི་ཞབས་འོག་ནས་དེ་གཏེར་ནས་གདན་དྲངས་པ་དེ་ལ་བདུད་རྩི་བུམ་ཆེན་ཟེར། ད་འདི་ཚོ་ཆེད་དུ་གཉན་ནད་བཅོས་ས་གི་ཐབས་དེ་འདྲ་རེད། ནག་པོ་སུམ་སྒྲིལ་ཐོག་གིས་མདའ། རྒྱུ་ལ་ཁྱད་པར་མེད་མོད་ཀྱང་། ཕོག་ས་འབེན་གྱིས་ཐག་གཏད་དེ། གནད་ཀྱི་སྦྱོར་བས་མི་འདྲ་འབྱུང་ཞེས་དང་། ཡང་དེ་ཉིད་ལས། སྦྱར་ནད་མིང་སེལ་ཞེས་ཀྱང་བྱ། བར་ནད་རིམས་སེལ་ཞེས་ཀྱང་བྱ། ཅེས་ཀྱང་བྱ། གཉན་ནད་ཐོག་བབས་ཞེས་ཀྱང་བྱ། ནག་པོ་འབྱུང་འགྱུར་ཞེས་ཀྱང་བྱ། སྐྱོང་འགྱུར་བཏང་འགྱུར་ཞེས་ཀྱང་བྱ། ནག་པོ་སུམ་སྒྲིལ་ཞེས་ཀྱང་བྱ། མིང་གི་རྣམ་གྲངས་བརྗོད་མི་ལང་ཞེས་དང་། ཐེམ་སོན་ཟླ་ཐིག་ལས། འདི་དུས་མ་དགེ་བཤེས་ཀྱི་རེད། གཉན་སྲིན་པགས་པ་དག་དང་ནི། ཚད་པ་ཏྲེ་ཏྲེ་ཧོ་ཞེས་པ། རླུང་རིམས་ཐུབ་པ་མགོ་འཁོར་གསུམ། བསྡོམས་པ་ནག་པོ་སུམ་སྒྲིལ་ཟེར། གཉན་ཆེན་ཞག་དྲུག་ཚད་པའི་བདུན། མི་སྒར་འཁྱིལ་བ་རླུང་ཆེན་ན། ཟླ་བ་ནད་ཡུན་བྱེད་པ་ཡིན། ཞེས་གསུངས་ཤིང་དེའི་བཅོས་ཚུལ་ནི། བདུད་རྩི་བུམ་ཅན་ལས། གཉན་དང་ཚད་པ་རླུང་དུ་བཅོས། དང་པོ་གཉན་གྱི་རི་བོ་ཉེར། བར་དུ་ཚད་པའི་མེ་དབལ་བསྲེག། ཐ་མ་རླུང་བཅོས་ལུས་པོ་གསོ་ཟེར། ད་གཉན་གྱི་བཅོས་ཐོང་དེ། དང་པོ་དེ་དུག་གི་བཙན་དུག་རིགས་ལྔའམ། དེ་ནས་གཞན་མ་གི་ད་དུག་ཡོད་པའི་སྨན་ཐང་ཕྲོམ་འདྲ་པོ་དང་དེ་འདྲའི་དུག་ཡོད་པ་སྨན་མང་པོ་ཡོད་པ། ད་དེ་ཚོ་གང་ལ་གང་བབ་དེ་འདྲ་ད། དང་པོ་གཉན་གྱི་རི་བོ་ཉེར། གཉན་རྩ་དེ་སྲིན་ཡིན་པས་དེ་བསྲེག། དེ་གི་དེ་སྲོག་འཕྲོག་པ་བྱེད། དང་པོ་དེ་སུ་ལ་བྱ་ར་མི་བྱེད། ཁོ་གཉན་དང་ཚད་པ་རླུང་དང་གསུམ་དེ་དུས་ཀྱི་འདོམས་ཡོད་དེ། དང་པོ་གཉན་དེ་གཉན་ཆེ་བ་ཡིན་དུས་དང་པོ་དེ་གི་མར་བསྲེག། དེ་ནས་གཉིས་པ་དེ་ཚད་པ་དེ་གི་སྲོག་གི་འཕྲོག་པའི་ཉེན་ཁ་ཡོད་རེད། དེ་ནས་བར་དུ་ཚད་པའི་མེ་དབལ་དེ་བསྲེག། ཐ་མ་དེ་ལ་རླུང་བཅོས་ལུས་ཟུངས་གསོ། དེ་འདྲའི་བཅོས་ཚུལ་ཡང་དེ་ལྟར་དགོས་རེད་གསུངས་རེད། གོང་དུ་བཀོད་པ་དེ་དག་ངེས་པར་དུ་ཤེས་དགོས་པའི་གཉན་ནད་ཀྱི་ཕྱི་རྐྱེན་ཡིན་པས་འདིར་ཡིག་ཚོགས་ལ་མ་ལྟོས་པའི་ཕྱོགས་བསྡུས་བྱས་པ་ཡིན་ནོ་ཅེས། ད་འདི་ཚོ་ད་ལྟ་སྨན་རྩིས་ཁང་གི་དེབ་དེ་གཅིག་བཏོན་པ་རེད། ཁྱོད་ཚོ་དེབ་ནང་ལ་བཞག་མ་བཞག་ལག་ལེན་བྱེད་ཨོ། ཨོ་དེ་ཚོ་མཁས་པ་མང་པོ་གིས་གསུངས་རེད། དེ་ང་རང་ཚོ་བརྒྱུད་པ་འཛིན་མཁན་ལས་སླ་པོ་ཡོད་མ་རེད། ད་དེ་ཚོ་ལྷག་པར་དུ་ལོ་ཆུང་བ་དེ་ཚོ་གི་མི་རིགས་ཀྱི་ལ་རྒྱ་ཡོད་ན་ད་སློབ་སྦྱོང་བྱེད་དགོས་འདུག། ཕ་མ་གི་དྲིན་ལན་གསོ་འདོད་ཡོད་ན་སློབ་སྦྱོང་བྱེད་དགོས་འདུག། རང་ཉིད་ཀྱི་མདུན་ལམ་ལ་བསམ་བློ་གཏོང་ན་སློབ་སྦྱོང་བྱེད་དགོས་འདུག། རྗེ་བཙུན་གཡུ་ཐོག་པའི་བསྟན་ཞབས་ལ་ཞུགས་ཚར་འགྲོ་དུས་དེ་བསྟན་པ་དེ་འཛིན་དགོས་རེད་བ། བསྟན་པ་འཛིན་དགོས་ན་དེ་ནས་མཁས་པའི་བྱ་བ་གསུམ་དེ་འཆད་རྩོད་རྩོམ་གསུམ་བྱེད་དགོས་རེད། ང་ཚོ་མེས་པོ་ཚོ་གི་བཞག་བཞག་པ་གི་ནོར་བུ་དེ་ཚོ་ད་ང་རང་ཚོ་ནམ་ཡང་མ་བཅོས་ན་དེ་སྡུག་པོ་རེད་ད། རྗེ་ཙོང་ཁ་པ་གིས་གསུངས་འདུག་ག། གཞུང་ལུགས་ཅན་ལ་ལོ་མང་སྦྱོང་བ་ཡི། གྲོགས་དག་རང་གི་ནོར་བུ་རིན་པོ་ཆེ། དོར་ནས་གཞན་གྱི་འཆིང་བུ་མ་ལེན་པར། རང་ལ་རིན་ཆེན་ཡོད་པ་མཁྱེན་པར་མཛོད། སོ་སོའི་ནོར་བུ་དེ་ཚོ་ངོ་ཤེས་དགོས་རེད། ངོ་ཤེས་ན་དེ་ཚོ་དཔེ་ཆ་དང་སློབ་སྦྱོང་བྱེད། ལག་ལེན་དེ་ཚོ་བསླབ། འོ་དེ་ནི་མི་ཚེ་སྟོང་ཟད་མ་འགྲོ་བ་གྱིས། དམ་ཆོས་སྟོང་ལོག་མ་བྱེད་པ་གྱིས་བྱེད། གུང་ཐང་བསྟན་པའི་སྒྲོན་མེ་གི་དཀའ་བས་བྱས་པའི་འདི་ག་རེ་ཟེར་རེད་གོ། གཞུང་ལུགས་ཆེ་ལ་ལོ་མང་སྦྱོང་བ་མ་རེད། དཀའ་བས་བྱས་པའི་མང་ཐོས་ནོར་བུ་དེ། རྒྱལ་ངན་ཀུན་པོའི་དར་གྱིས་འཇོམས་འཇུག་པའི། རིན་ཆེན་གླིང་ནས་སྟོང་ལོག་མི་བྱེད་པ། རྒྱུན་དུ་གོམས་འདྲིས་དྲན་ཤེས་བརྟན་པོ་ཡིས། གང་ཞིག་བརྗེད་པ་མེད་པར་སོམས་ཤིག་ཨང་ཟེར་གསུངས་ཡོད་པ། སློབ་གྲྭ་ནང་ཐོན་ཚར་འགྲོ་དུས་སློབ་དེབ་དེ་གཡུག། ང་དེ་མི་ཚེ་དེ་གི་སུམ་ཆ་གཅིག་ཟེར་སློབ་གྲྭ་དེ་དོ་དམ་བྱས་ཡིན། འོ་དེ་སློབ་གྲྭ་ཐོན་ཁ་ལ་མོ་དེ་ཆང་ཨ་རག་ལུང་པ་གི་འཐུང་ཁང་པ་ནང་ཕི་ཅུག་གི་དེ་ཤ་དམ་དེ་ཚོ་གི་ཡར་གང་བཞག་ནས་རྒྱུ་ཡི་དང་དེ་གཡུག་དེ་ནི་འགྲོ་གི་རེད། དེ་ཚོ་ངོ་ཚ་ཡ་མེད་པ་ཅིག་རེད་ད། འོ་དེ་ཚོ་ཤེས་པ་བྱེད་རོགས་གྱིས། འོ་ད་དེ་ཅི་ད་གཉན་ཚད་སྟོད་འཚངས་ནད་ལ་སྤང་ཟེར། ད་སྟོད་འཚངས་དེ་རེད། སྟོད་འཚངས་ཟེར་རྒྱུ་དེ་སྟོད་འཚངས་ནི་རྩ་བའི་རླུང་ལྔའི་ཡ་གྱལ། རྩ་བའི་རླུང་ལྔ་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་ཟེར་རྒྱུ་དེ་ལྔ་ཡོད་པ། རྩ་བའི་རླུང་ལྔ། རྩ་བའི་མཁྲིས་པ་ལྔ། རྩ་བའི་བད་ཀན་ལྔ་ཟེར། རྩ་བའི་རླུང་ལྔ་ཡ་གྱལ་ཁྱབ་བྱེད་ཀྱི་རླུང་འཁྲུགས་པ་ལས་བྱུང་བའི་རླུང་ཁྲག་འཐབ་པའི་ནད་ལ་བྱ་ཞིང་། ནང་གསེས་སུ་དབྱེ་ན་ཁྲག་ཤས་ཆེ་བའི་སྟོད་འཚངས་དང་། རླུང་ཤས་ཆེ་བའི་སྟོད་འཚངས་དང་ཁྲག་ཤས་ཆེ་བའི་སྟོད་འཚངས་རིགས་གཉིས་མཆིས་ཏེ། མན་ངག་ལན་བཏབ་ལས། རྒྱུ་ནི་ཐ་མལ་ལུས་འདི་རླུང་དང་ཁྲག་དེ་ཆེན་ལྟོགས་དང་གཉིད་སྐྱག་སེར་བུས་པའི་མང་དུ་སྨྲས་དང་ཡིད་མི་དགའ་བའི་ཚིག་མྱ་ངན་སེམས་ལས་ཆེ་དང་ཆུ་ཀླུང་སྒྲ། ཆེ་བའི་ཆར་རླུང་གྲང་བ་ཁ་ཏེ་དང་། བྱ་སོགས་བསིལ་བའི་རྐྱེན་གྱིས་རླུང་ལངས་ཏེ་སྒོ་གསུམ་འཁྲུགས་པའི་ རླུང་ཤས་ཆེ་བའི་སྟོན་ཚོགས་འདི་ལས་འབྱུང་བྱེད། ལུས་སེམས་འཁྲུགས་པའི་སྒོ་གསུམ་བྱ་བ་ཆེ། མེ་ཉིའི་དྲོད་ཆེ་སྣ་ཚོགས་འཁྱོག་མོ་མཐོང་། དྲག་ཤུལ་ཅན་གྱི་ཁྲག་ངན་ཁ་རླངས་ཏེ། ཁྲག་ཤས་ཆེ་བའི་སྟོན་ཚོགས་འདི་ལས་འབྱུང་། དེ་ཕྱིར་ཁྲག་རླུང་སྟོན་ཚོགས་ཞེས་སུ་གྲགས། ཞེས་དང་། ད་ང་རང་ཆ་མཚོན་བྱས་ན་ངོ་མ་དེ་སྐུ་ཞབས་ཀུན་དགའ་ཕུན་ཚོགས་ཡོན་ཀྲང་དང་རྒན་ཐུབ་བསྟན་ཚེ་རིང་དག་གིས་ད་ཁྲག་ཤེད་ཆེ་བ་དེ་དེང་སང་ཁྲག་ཤེད་མཐོ་བ་གི་ནད་ཟེར་ཏེ་ཁྲག་རླུང་སྟོན་ཚོགས་དེ་ལ་དེ་ངོས་འཛིན་དགོས་ཀྱི་འདུག་ཟེར་དེ་འདྲ་གསུངས་འདུག་ང་རང་གིས་དེ་ནང་བཞིན་སློབ་དཔོན་གྱི་གསུང་དེ་ངོས་འཛིན་བྱེད་ཀྱི་ཡོད། དེ་ཁ་ཤས་ཀྱིས་ཁྲག་མཁྲིས་ཟེར་ར་ཅིག་དང་རླུང་མཁྲིས་ཟེར་ར་ཅིག་ཟེར་གྱི་འདུག་ད་དེ་ཚོ་གཉིས་སེམས་ས་འདྲ་པོ་བྱས་ཡག་པོ་བྱོས་ན་མེད་ན། དེ་ཁྲག་ཤེད་ཆེ་བ་དེ་ལ་ནང་གསེས་སུ་ཡོད་ན་ཁྲག་ཤེད་ཆེ་བའི་སྟོན་ཚོགས་གཅིག་དང་རླུང་ཤས་ཆེ་བའི་སྟོན་ཚོགས་གཅིག་དེ་གཉིས་ལ་ད་ང་རང་ཚོ་ཁྲག་མཐུན་ན་ཚ་ཟེར་ཏེ་དེ་གཉིས་དེང་སང་གི་ཕྱི་ལུགས་ཀྱི་གསོ་བ་རིག་པ་ནང་ལ། དེ་ཁྲག་ཤེད་མཐོ་བ་གི་ཟེར་ཏེ། འོ་ད་དེ་ལ་ང་རང་ཚོ་གཞུང་ལུགས་ནང་ལ་དེ་ནང་བཞག་ན་དེ་ཡག་གི་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲའི་དྲན་གྱི་འདུག་དེ་ནི་མ་རྩ་ཁྱེད་རྣམ་པ་གི་རེད་བ། དེ་བཞིན་དུ་ཕན་བདེའི་དོ་ཤལ་ལས། སྟོན་ཚོགས་ཞེས་པ་ཁྱབ་འཇུག་རླུང་འཁྲུགས་ནད། རྒྱུ་ནི་རྣམ་པར་མ་གྱུར་རླུང་དང་ཁྲག་དེ་ཉིད་འཁྲུགས་ཅན་རླུང་ནད་ཤས་ཅན་གྱི། ལྷོངས་ན་རླུང་ཤས་ཆེ་བའི་སྟོན་ཚོགས་འབྱུང་བྱེད། ཆང་འཐུང་དྲགས་དང་མེ་ཉིའི་དྲོད་ཅན་དང་། དྲག་ཤུལ་ལས་དང་དྲོད་ཟས་ཐལ་བ་ཡིས། ཁྲག་ཤས་ཆེ་བའི་སྟོན་ཚོགས་འབྱུང་བ་ཡིན། ཞེས་གསུངས་པས་སོ། ཅེས་ད་ལྟའི་སྟོན་ཚོགས་ནི་ད་མི་རུང་གསུངས་རེད། ཕྱིར་ཟེར་ན་ཁྲག་དེ་ཡར་སྟོད་འཚངས་ནས་སྲོག་དེ་མྱུར་དུ་འཕྲོག་པའི་འཇིགས་པ་ཆེན་པོ་ཡོད་པ། ཁྲག་ཡར་སྟོད་འཚངས་ནས་དེ་ཇེ་ཆེ་སོང་ན། སྙིང་ཐག་ཁྲག་གིས་ཁེངས་པ་འདྲ་པོ་དེ་འདྲ་ཡོད་དང་། ཀླད་པ་ནང་ལ་ཁྲག་རྡོལ་བའི་ཉེན་ཁ་འདྲ་པོ་དེ་འདྲ་འབྱུང་བ་ཡིན་དུས། དེ་ནས་སྟོན་ཚོགས་ལ་ད་བྱུག་པ་གི་བཅོས་ཏེ་བསྐུ་མཉེ་གི་བཅོས་ཏེ་མ་བྱས་སོང་ད་དེ་སྤང་བྱ་གི་ནང་ལ་དེ་བཞག་ཡོད་པ་དེ་འདྲ་ཅིག་རེད།